སྤུན་ཚེ་ཡི་ཏེས་གོ་བ་མཐོང་གི་རེད། ཡ་ད་འདི་སྤོ་སུ་ལས་མ་སོ། གཅིག་གཉིས་གསུམ་བཞི་ལྔ། བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཡིག་མཐོང་འདུག་མཐོང་གི་མི་འདུག་སྐར་མ་གཅིག་གོ། བསྟན་འཛིན་དཔལ་ཡོན་ཡི་གེ་མཐོང་གི་འདུག་གས། མཐོང་གི་འདུག་རྒན་ལགས་ད་མཐོང་གི་འདུག་ཨོ་ཡ། བསྟན་འཛིན་ཡིག་ད་སླེབས་ས། བསྟན་འཛིན་ཡིག་ད་ཁྱོད་རང་འདི་བང་བསྒྲིགས་ནས་ཀློག་དང་འགྲིག་གི་རེད། ཇག་པ་སྐམ་པོ་རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། 21། 38། 45། 53། 65། 79། 87། 98། 100། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། སྒྲོལ་མ་ལགས། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོས་གཞས་ཉན་པ་དང་། ཡང་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ནམ་དུས་བཞི། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ནང་ལ་འཛུལ། ཆུ་ནང་ལ་འཛུལ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། བསྟན་འཛིན་ཚེ་སྐྱིད་འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་འདི་ཕྱིར་ར། པད་མ་ལྷ་མོ། པད་མ་ལྷ་མོ་ཀེམ་ར་ཡར་སྤར། པད་མ་ལྷ་མོ་ཀེམ་ར་ནག་ཁུང་རེད་ཤག་ཨོ་ཡ། པད་མ་ལྷ་མོ་དེ་རིང་ང་ཚོ་འདི་བྱེད་དགོས་རེད་ད། རྒྱུགས་སྤྲོད་བཏང་དགོས་རེད་ད། ཡ། འཕྲིན་ལས་དོན་ལྡན་རེད་དོ། འཕྲིན་ལས་དོན་ལྡན་575། ང་གཉིས་ཀྱི་ནང་ལ་གཅིག་གོ། བསྟན་འཛིན་ཚེ་སྐྱིད་ཚར་སོང་། ཚར། ཨོ་ཡ། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཏེས་ཀུ་བ་ང་དེ་མགོ་ལ་ཡར་འགྲོ་བཅུག་ཨ། རྒན་ལགས་འཛིན་གྲྭ་ལ་འགྲིག་དགོས་ལེ། འཛིན་གྲྭ་ལ་ཏེས་བསྡད་ན་འགྲིག་རེད། ཅི་ཟེར་ན་འགྲིག་རེད་ལགས། ཏེས་བསྡད་བསྟན་འཛིན་ཚེ་སྐྱིད། ཨ་ནི་ཁྱོད་འདི་མ་དགོངས་ན་འགྲིག་རེད། མ་ཡིག་མ་དགོངས་ན་འགྲིག་རེད་བསྟན་འཛིན་ཚེ་སྐྱིད། མ་ཡིག་དགོས་མ་རེད། མ་ཡིག་དགོས། ཁྱོད་ལྟད་མོ་ལྟ་བསྡད་ན་འགྲིག་རེད། ཨོ་ཡ། ཨ་ནི་འཕྲིན་ལས་དོན་ལྡན། ཨོ་ཡ། ཨ་ལས་སྐར་མ། ཨ་ནི་ཡིག་གཟུགས་ག་རེ། ཡིག་གཟུགས་སུ་ལ་ག་རེ་བྱས་ཤིང་ད་མིང་ད་དེ་བྲིས་ཡོད་རེད་ཡོད་མ་རེད། ཨ་ལས་ཡ་ཡ། ཏེས་ཀུ་བ། ཡ་ཡ། ཡ་ཡ། ཨ་ནི་ཁྱོད་ཚོ་སྐར་མ་གསུམ་ཡོད་རེད་ད། སྐར་མ་གསུམ། ཨ་ནི་ལྷོད་ལྷོད་བྱས་ནས་ཀློག་ན་འགྲིག་གི་རེད། ཨ་ནི་ད་འཕྲིན་ལས་དོན་ལྡན་སྐད་ཡར་སྤར་ད། ཨོ་ཡ། ཨ་ནི་ཀློག་ཡ་འགོ་བཙུགས་ཤོག། ཕྱི་ལོ་2021ལོའི་སེ་འབྲས་དྲ་ཐོག་སློབ་གྲྭའི་ཟླ་རྒྱུགས་དང་པོའི་ཡིག་རྒྱུགས། འཛིན་གྲྭ་གཉིས་པ། ཇག་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། 21། 38། 45། 53། 65། 79། 87། 98། 100 ཐམ་པ། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། སྒྲོལ་མ་ལགས། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོ་རི་འཛེགས་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། ནམ་དུས་བཞི། དབྱར་ཁ། སྟོན་ཁ། དགུན་ཁ། ནམ་དུས་བཞི། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་མེ་ཏོག་ཤར། མེ་ཏོག་ཚ། ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ནང་ལ་རྩེ། ཆུ་ནང་ལ་རྩེ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཡ། འཕྲིན་ལས་དོན་ལྡན་འགྲིག་སོང་། ཐུགས་རྗེ་ཆེ། ཡེས། པད་མ་ལྷ་མོ་རེད་དོ། པད་མ་ལྷ་མོ། 573། པད་མ་ལྷ་མོ་ཀློག་ཡ་རེད་ད་དེ་རིང་། པད་མ་ལྷ་མོ་འདི་ཚང་མ་མཉམ་དུ་སྦྱར་ནས་འདི་བྱས་རེད་ད། སྦྱོར་ཀློག་བྱས་རེད་ད། 七、四、五。ཡོད་པ། སྐམ་པོ། རིང་པོ། ཐུང་ཐུང་། འཇམ་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། 21། 38། 45། 53། 65། 79། 87། 98། 100 ཐམ་པ། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། སྒྲོལ་མ་ལགས། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོ་རི་འཛེགས་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། ནམ་ཟླ་བཞི། ནམ་ཟླ་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་སྤྲིན་ཤར། ཉི་མ་ཚ་པོ་ཤར། ཆུ་ནང་ལ་འཛུལ། ཆུ་ ཕྱིར་ནང་ལ་རྒྱུག་སྟོན་ཀ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་རྐང་པ་ག་ཚོད་ཁོང་ཚེ། སྐྱིད་ཤོས་རེད། སྐྱིད་ཤོས་རེད། པད་མ་ལྷ་མོ་ཚར་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ། Yes། བསྟན་འཛིན་ཀུན་བཟང་རེད་དོ། བསྟན་འཛིན་ཀུན་བཟང་། ལགས་སོ། བསྟན་འཛིན་ཀུན་བཟང་འདུག་ཨ། ངའི་མགོ་ལ་ཡར་འགྲོ་ར་དེ། ཨོ་ཡ། བསྟན་འཛིན་ཀུན་བཟང་ཀློག་ཡ་ཡིན་ད། 21། 38། ཏིས་ཀ་ཏིས་ཀ་ཤུགས་ཡར་འགྲོ་མ་སོང་། ཤུགས་ཡར་འགྲོ་སོང་ད། ང་། ཨོ་ཁེ། རྒྱུག་པ་སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། ཨོ་ཡ། དེ་ནས། 21། 38། 45། 53། 65། 79། 87། 97། 91། 100། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། སྒྲོལ་མ་ལགས། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། དེ་ནས། དེ་རྗེས་ལ། ཁོང་ཁོང་ཐུང་མི་འདུག་ང་ཅོ། སྒྲོལ་མ་ལགས། ཁྱེད་རང་ཚོ་ག་ད་ནམ་དུས་ཤིག་དཔྱིད་ཀ་དབྱར་ཁ། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ནམ་དུས་ཤིག་ནམ་དུས་ཤིག་དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་བོའི་ནང་ལ་འཛུལ། ཆུ་བོའི་ནང་ལ་འཛུལ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་གངས་པ། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཡ། བསྟན་འཛིན་ཀུན་བཟང་འགྲིག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་གནང་། ནས། དེ་རྗེས་ལ་སུ་རེད་ཤག་དེ་རེད་ཤག་བསྟན་འཛིན་ནོར་རྒྱལ། 535། བསྟན་འཛིན་ནོར་རྒྱལ། རྒྱུག་པ་སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། དེ་ནས། 21། 38། 45། 53། 65། 79། 86། 87། 98། 100། ནས། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ནམ་དུས་རེད། ཨི་ནམ་དུས་རེད། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། ཨེ་སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་བོའི་ནང་ལ་འཛུལ། ཨོ་ཆུ་བོའི་ནང་ལ་འཛུལ། སྟོན་ཁ་ལོ་མ་ལྷུང་། ལོ་མ་ ས་ལ་ལྷུང་། སྐྱིད་ཤོས་རེད། སྐྱིད་ཤོས་རེད། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། བསྟན་འཛིན་ནོར་རྒྱལ་འགྲིག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། Next དེ་བསྟན་འཛིན་དཔལ་ཡོན། Next བསྟན་འཛིན་དཔལ་ཡོན་གྱི་611། བསྟན་འཛིན་དཔལ་ཡོན། བསྟན་འཛིན་དཔལ་ཡོན་སྐད་བསད་ཤག། ཅེས་སྐོར་བསྟན་འཛིན་དཔལ་ཡོན། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་དཔལ་ཡོན་སྐད་ཆ་སྐྱ་བ་ལོ་ཨ། དེ་འཛིན་གྲྭ་གཉིས་པ། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། 845། 1065། 79། 87། 98། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ། བསྟན་འཛིན་དཔལ་ཡོན་ག་རེ་བྱས་སོང་། ལ་མཆོངས་པ་ཡིན། གཡང་སྐྱིད་ཁ་བཙུམ། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ། ནམ་དུས་བཞི། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུའི་ནང་ལ་འཛུལ། ཆུའི་ནང་ལ་འཛུལ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཡ། བསྟན་འཛིན་དཔལ་ཡོན་འགྲིག་སོང་། Next བསྟན་འཛིན་ཟླ་འོད་རེད། ཟླ་འོད་རེད། 315། 315། བསྟན་འཛིན་ཟླ་འོད། ལགས་རྒན་ལགས། བསྟན་འཛིན་ཟླ་འོད་འདིར་ཁྱེར་དང་དེ་རིང་ཀློག་ཡར་དང་ཁྱོད་རང་གིས། ལགས་སོ། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། ནི། 21། 38། 45། 55། 65། 79། 87། 98། 100་ཐམ་པ། དེ་ནས། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། སྒྲོལ་མ་ལགས། རྩེད་མོ་ག་རེ་རྩེ་བ་ཡིན། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། ཨ་ནི། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། ནམ་དུས་བཞི། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱོ་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ནང་ལ་འཛུལ། ཆུ་ནང་ལ་འཛུལ། སྟོན་ཁ་ལོ་མ་ལྷུང་། ལོ་མ་སང་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་གངས་བབས། ང་ཚོ་གངས་གཟིག་བྱེད། སྐྱོ་ཤོས་རེད། སྐྱོ་ཤོས་རེད། ཅི་ཤོས། བསྟན་འཛིན་ཟེར་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། Next བསྟན་འཛིན་ཆོས་སྐྱོང་རེད། ཆོས་སྐྱོང་རེད། 375། བསྟན་འཛིན་ཆོས་སྐྱོང་། བསྟན་འཛིན་ཆོས་སྐྱོང་རེད། ཨོ་ཆོས་སྐྱོང་ར། དགོངས་དག་བསྟན་འཛིན་ཆོས་སྐྱོང་ར། 375་རེད། ཀློག་དགོས་རེད་རྒན་ལགས། ཨོ་ཀློག་དགོས་རེད་ད། རྒྱུག་པ་སྐམ་པོ་རིང་པོ་ཐུང་ཐུང་། ལྗིད་པོ་ཡང་པོ་ཆེན་པོ་ཆུང་ཆུང་། མང་པོ་ཉུང་ཉུང་། 21། 38། 45། 53། 95། 79། 87། 98། 100། ནས། སྒྲོལ་མ་ལགས། སྒྲོལ་མ་ལགས། ཁྱོད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། སྒྲོལ་མ་ལགས། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོས་གཞས་ཉན་དང་། གཞས་ཉན་པ་དང་། ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། དེ་ནས། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ནམ་དུས་བཞི། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ནང་ལ་འཛུལ། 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 སྟོན་ཁ། སྟོན་ཁ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་གངས་ང་ཚོ་གངས་རྩེད་བྱེད། སྐྱིད་ཤོས་རེད། སྐྱིད་ཤོས་རེད། བསྟན་འཛིན་ཆོས་སྐྱོང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ལགས་སོ་རྒན་ལགས། Next བསྟན་འཛིན་ཟླ་གསལ། 340། བསྟན་འཛིན་ཟླ་གསལ། ལགས། ག་པ་ལ་ཡོད། ལས་ལ་ཡོད། ཨོ་ཡ། བསྟན་འཛིན་ཟླ་གསལ་ད། དེ་རིང་ཡི་གེ་ཀློག་ཡར་ད། ཡ་བསྟན་འཛིན་ཟླ་གསལ་མགོ་ལ་ཡར་སླེབས་སོང་ཡི་གེ། མཐོང་སོང་། ཨོ་ཡ། རྒྱུག་པ་སྐམ་པོ་རིང་པོ་ཐུང་ཐུང་། ལྗིད་པོ་ཡང་པོ་ཆེན་པོ་ཆུང་ཆུང་། མང་པོ་ཉུང་ཉུང་། ནས། 21། 38། 45། 53། 65། 79། 87། 98། 100། ནས། སྒྲོལ་མ་ལགས། ཁྱོད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། སྒྲོལ་མ་ལགས། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། མཆོངས་པ་ཡིན། ཨོ་ཡ། ནམ་དུས་བཞི། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ། ནམ་དུས་བཞི། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ནང་ལ་འཛུལ། ཆུ་ནང་ལ་འཛུལ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་བསྟན་འཛིན་ཟླ་གསལ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། Next, བསྟན་འཛིན་སྒྲོལ་མ། 3536། བསྟན་འཛིན་སྒྲོལ་མ་ཀེམ་ར་བསད་ཤག་རྒན་ལགས། ང་རང་འགྲོ་དགོས་རེད། ཨོ་ཡ། བསྟན་འཛིན་ཟླ་གསལ་འགྲིག་གི་རེད། ལགས་སོ། བསྟན་འཛིན་ཟླ་གསལ་རྗེས་ལ་མཇལ་ཡོང་། བསྟན་འཛིན་སྒྲོལ་མ་པར་ཀེམ་ར་ཡར་སྤར་ད། ངའི་སྐར་མ་ཕྱིན། ཨོ་ཡ། ཏེ་སྐུ་བ་མགོ་ལ་ཡར་བཏང་དགོས་ར། ངའི་ཏེ་སྐུ་བ། བསྟན་འཛིན་སྒྲོལ་མ་ཡི་གེ་མཐོང་གི་འདུག་ཨ། མཐོང་གི་འདུག་རྒྱགས་པ་སྐམ་པོ། ཏེ་སྐུ་བ། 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 ཨོ་བསྟན་འཛིན་སྒྲོལ་མ་ད་འགྲིག་གི་འདུག་ཀློག་ད། སོ། རྒྱགས་པ་སྐམ་པོ་རིང་པོ་ཐུང་ཐུང་ལྗིད་པོ་ཡང་པོ་ཆེན་པོ་ཆུང་ཆུང་མང་པོ་ཉུང་ཉུང་། དེ་ནས། 21། 38། 45། 53། 65། 79། 87། 98། 100་ཐམ་པ། ཨོ་ཡ། དེ་ནས། སྒྲོལ་མ་ལགས། ཁྱོད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། སྒྲོལ་མ་ལགས། རྩེད་མོ་ག་རེ་རྩེས་པ་ཡིན། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། དེ་ནས། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ནམ་དུས་བཞི། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ཡི་ནང་ལ་འཛུལ། ཆུ་ཡི་ནང་ལ་འཛུལ། དགུན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱིད་ཤོས་རེད། སྐྱིད་ཤོས་རེད། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྒྲོལ་མ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཚར་འདུག་ར། ཨ་ནི། ཚང་མ་ཀློག་ཚར་སོང་ངས། ཚང་མ་ཀློག་ཚར་འདུག་ར། ཀློག་ཚར་རྒན་ལགས། ཀློག་ཚར་རྒན་ལགས། བསྟན་འཛིན་སུའི་སྤུ་གུ་ལྷག་སོང་། ལྷག་མི་འདུག་འོ་ནས་ལྷག་ན་རྗེས་མ་ཁྱེད་རང་འདི་བྱེད་འོར་ད། ཀློག་ཚར་ཡོད། འཕྲིན་ལས་དོན་ལྡན་ཀློག་ཚར་ཡིན་པ། ཁྱོད་ཚོ་དཔེ་མགྱོགས་པོ་ཀློག་སོང་ད། ཁྱོད་ཚོ་བློ་ལ་སིམ་ཞིག་ལེན་ཟེར་ད། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ། རྒན་ལགས་ང་ཚོ་ཡག་པོ་སྦྱངས་རེད། ཨ་ནི་མགྱོགས་པོ་ཀློག་ཐུབ་ཀྱི་ཡོད་རེད། འོ་ནས། རེད། དཔེ་ཡག་པོ་སྦྱངས་ཤིག་དཔེ་ཡག་པོ་ཤེས་ཀྱི་འདུག་ཚང་མ། བསྟན་འཛིན་ཆོས་སྐྱོང་དེ་རིང་དུག་ལོག་ཡག་པོ་གོན་འདུག་ད། དུག་ལོག་གསར་པ་གོན་ཤག་དེ་ནས་ད་ཁྱོད་ཚོ་ག་རེ་བྱེད་ཡ་ཡིན།